རྒྱ་ནག་གིས་ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཀྱི་ཤ་གི་ཁ་ཟས་རིགས་བཟོ་སའི་བཟོ་གྲྭ་ཆེན་མོ་བཞི་ནས་རྒྱ་ནག་ཏུ་ཤ་ནང་འདྲེན་བྱ་རྒྱུ་མཚམས་འཇོག་བྱས་ཟིན་པའི་གནས་ཚུལ་དེའི་ཐད། ཁ་སང་སྤྱི་ཟླ་5་པའི་ཚེས་12་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་གསར་འགོད་གསལ་བསྒྲགས་སྤེལ་ནས་བཤད་རྒྱུར། 我们注意到有关报道。据了解， རྒྱ་ནག་གི་མཐའ་མཚམས་ཞིབ་བཤེར་སྡེ་ཚན་གྱིས་ཕྱིའི་རྒྱལ་ཁབ་ནས་ནང་འདྲེན་བྱ་བཞིན་པའི་ཤ་ཡི་ཐོན་རྫས་ཀྱི་རིགས་ལ་བརྟག་དཔྱད་བྱས་པ་བརྒྱུད་དེ། ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཀྱི་བཟོ་གྲྭ་ཁག་ཅིག་གིས་བཟོས་པའི་སྐམ་ཤའི་ཐོན་རྫས་དེ་དག་རྒྱལ་ཁབ་ཕྱོགས་གཉིས་ནས་མཉམ་དུ་གཏན་ལ་ཕབ་པའི་ཚད་ལྡན་ཟས་རིགས་ཀྱི་ཚད་གཞིར་ལོངས་མེད་པའི་རྒྱུ་རྐྱེན་དང་། རྒྱ་ནག་གི་འཛད་སྤྱོད་པའི་བདེ་ཐང་ལ་སྲུང་སྐྱོབ་ཀྱི་ཆེད་དུ། དེ་རིང་ནས་བཟུང་ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཀྱི་ཤ་ཡི་ཁ་ཟས་བཟོ་སྐྲུན་བྱ་སའི་བཟོ་གྲྭ་བཞི་ཡི་ཐོན་རྫས་ཀྱི་རིགས་ནང་འདྲེན་བྱ་རྒྱུ་མིན་ཅེས་བཤད་འདུག། 企业肉类产品的进口。 རྒྱ་ནག་གིས་ཐོན་རྫས་ནང་འདྲེན་བྱ་རྒྱུ་མཚམས་བཞག་པའི་ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཀྱི་བཟོ་གྲྭ་འདི་བཞི་ནས་རྒྱ་ནག་ཏུ་ཤ་ཡི་ཁ་ཟས་ཀྱི་རིགས་ཕྱིར་གཏོང་བྱེད་ཚུལ་དེ། ཨོ་སི་ཁྲེ་ལི་ཡ་རྒྱལ་ཡོངས་ནས་ཕྱིར་གཏོང་བྱེད་བཞིན་པའི་སྐམ་ཤའི་སྤྱིའི་བསྡོམས་འབོར་གྱི་བརྒྱ་ཆའི་35་ཟིན་ཡོད་པ་དང་། ད་ལོར་མུ་མཐུད་ནས་ཉོ་ཚོང་བྱེད་དུ་བཅུག་པའི་དབང་དུ་བཏང་ན། རྒྱ་ནག་ཏུ་ཨ་སྒོར་དུང་ཕྱུར་35་ཡི་རིན་གོང་གི་ཤ་བཙོང་ཐུབ་པའི་ཚོད་དཔག་བྱེད་བཞིན་པ་རེད། གནས་ཚུལ་འདིའི་ཐད་ལ་དབྱེ་ཞིབ་བྱེད་མཁན་ཁག་ཅིག་གིས། འདི་ནི་ཉེ་ཆར་ཨོ་སི་ཁྲེ་ལི་ཡ་རྒྱལ་ཁབ་ཀྱིས་ཏོག་དབྱིབས་རིམས་ནད་ཀྱི་འབྱུང་ཁུངས་ཀྱི་ཐད་ནས་རྒྱལ་སྤྱིའི་རང་དབང་ལྡན་པའི་ཞིབ་འཇུག་ཚོགས་པ་ཞིག་གིས་རྒྱ་ནག་ཏུ་ཞིབ་འཇུག་རྩད་གཅོད་བྱ་དགོས་པའི་འབོད་སྐུལ་བྱས་ཡོད་པ་དེར། ད་ཐེངས་རྒྱ་ནག་གིས་ཡ་ལན་སློག་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། གནད་དོན་འདི་བྱུང་བའི་རྗེས་ལ། ཨོ་སི་ཁྲེ་ལི་ཡའི་རྒྱལ་ཁབ་ཀྱི་ཉོ་ཚོང་དོ་དམ་བློན་ཆེན་གྱིས་རྒྱ་ནག་གིས་གློ་བུར་དུ་རྒྱལ་ཁབ་ཞིང་ལས་སྡེ་ཚན་དུ་བརྡ་ཐོ་བཏང་སྟེ། བཟོ་གྲྭ་ཆེན་མོ་བཞི་ཡིས་རྒྱ་ནག་ཏུ་ཤ་ཡི་ཐོན་རྫས་ཕྱིར་ཚོང་བྱས་ཆོག་པའི་ཆོག་ཡིག་ཕྱིར་བསྡུ་བྱས་པ་ཡིན་ཅེས་བཤད་འདུག། དེ་ལྟར་བྱས་པའི་རྒྱུ་མཚན་ལག་རྩལ་དང་འབྲེལ་བའི་གནད་དོན་ལ་རྐྱེན་བྱས་ནས་ཐག་གིས་བཅད་པ་ཞིག་རེད། ཁོ་ཚོས་ཚོང་རྫས་ནང་འདྲེན་བྱ་རྒྱུ་མཚམས་མ་ཆད་པའི་སྔོན་ལ། དེ་དང་འབྲེལ་བའི་གནད་དོན་གྱི་ངོས་ནས་ང་ཚོར་བརྡ་ཞིག་ཀྱང་མ་བརྒྱབ་པ་ནི་ཧ་ཅང་ཡིད་ཕངས་དགོས་པ་ཞིག་རེད་ཅེས་དང་། གནད་དོན་འདི་ནི་ཉེ་ཆར་ང་ཚོས་རྒྱ་ནག་ཏུ་ཏོག་དབྱིབས་རིམས་ནད་ཀྱི་འབྱུང་རྐྱེན་ལ་ཞིབ་འཇུག་བྱ་དགོས་པའི་དགོས་འདུན་བཏོན་པའི་ལས་དོན་དང་འབྲེལ་བ་མེད་ལ། ཏོག་དབྱིབས་རིམས་ནད་ཀྱི་ངོས་ནས་ད་ལྟ་འཛམ་གླིང་ཡོངས་སུ་མི་ཁྲི་སྟོང་མང་པོའི་ཚེ་སྲོག་ཤོར་ཡོད་ཅིང་། མི་ས་ཡ་མང་པོ་ལས་མེད་ཆགས་ཡོད་པ། མི་དུང་ཕྱུར་མང་པོའི་འཚོ་བར་གནོད་སྐྱོན་ཐེབས་ཡོད་པ་འདི་ལ་ངེས་པར་དུ་བརྟག་དཔྱད་མཐིལ་ཕྱིན་པ་ཞིག་བྱེད་དགོས་བསམ་གྱི་འདུག་ཅེས་ཀྱང་བཤད་འདུག། And ideally get རྒྱ་ནག་གིས་སྐམ་ཤ་མ་ཟད། མི་རིང་བར་རྒྱ་ནག་ཏུ་ནང་འདྲེན་བྱེད་བཞིན་པའི་ཨོ་གླིང་གི་འབྲུ་རིགས་ལ་ཡང་སྒོ་ཁྲལ་སྤར་རྒྱུའི་འཆར་གཞི་གཏོང་གི་ཡོད་པ་དང་། ཨོ་སི་ཁྲེ་ལི་ཡ་གཞུང་གིས་རྒྱ་ནག་གི་ཏོག་དབྱིབས་རིམས་ནད་ཀྱི་འབྱུང་ཁུངས་ལ་རྒྱལ་སྤྱིའི་ངོས་ནས་བརྟག་དཔྱད་བྱ་རྒྱུའི་འབོད་སྐུལ་བྱས་པའི་རྗེས་ལ། རྒྱལ་ཁབ་འདིར་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱིས། ཨོ་སི་ཁྲེ་ལི་ཡ་གཞུང་གིས་བྱ་སྤྱོད་འདི་རིགས་མུ་མཐུད་དུ་སྤེལ་བ་ཡིན་ན། རྒྱལ་ཁབ་གཉིས་བར་གྱི་དཔལ་འབྱོར་གྱི་འབྲེལ་ལམ་ལ་གནོད་སྐྱོན་ཐེབས་ངེས་རེད་ཅེས་ཉེན་བརྡ་ཡང་བཏང་མྱོང་བ་རེད།